Are you ready for this? It's voting time. Yeah, that's true, baby. འོས་ཤོག་བླུག་ཡ་དུས་ཚོད་སླེབས་སོང་། ད་ཚང་མ་གཅིག་སྒྲིལ་ཡིན་ད། ཆོལ་གསུམ་གཅིག་སྒྲིལ་ང་ནི་ཡིན་ད། གྲ་སྒྲིག་ཡིན་པས། འོས་ཤོག་བླུག་ཡ་དུས་ཚོད་སླེབས་སོང་། སྲིད་སྤྱི་གདམ་ཡ་དུས་ཚོད་སླེབས་སོང་། ཆིག་སྒྲིལ་སྟོན་ཡ་དུས་ཚོད་སླེབས་སོང་། ཁྱེད་རང་ལས་འགན་གལ་ཆེ་སླེབས་སོང་། སྤྱི་ཟླ་དང་པོའི་ཚེས་3ལ་ང་ཚོའི་སྔོན་འགྲོའི་འོས་བསྡུ་དེ་ཡིན་དུས་ངེས་པར་དུ་ཚང་མ་ལོ་འོས་ནང་ལ་ནི་འཛུལ་ཞུགས་གནང་རོགས་གནང་། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་གིས་ད་རྒན་གཞོན་བར་གསུམ་གྱིས་འོས་བླུག་ག་ངེས་པར་དུ་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ད་རིང་གི་འོས་ཤོག་འདི་སང་ཉིན་གྱི་མདུན་ལམ་དེ་ཆགས་ཀྱི་ཡོད་རེད། བྱས་ཙང་བསམ་བློ་ཡག་པོ་ཞིག་གཏོང་རོགས་གནང་། ཨ་ནི་འོས་ཤོག་བླུག་ག་ཕེབས་རོགས་གནང་། བོད་མི་ཞག་རྩི་ཡོད་མཁན་ཞིག་དང་བསམ་པ་བཟང་མཁན་ཞིག་གིས་བོད་ཀྱི་མ་འོངས་ཀྱི་ལས་དབང་ལ་རེ་བ་བཅངས་ཡོད་ན། 2021སྤྱི་ཟླ་དང་པོའི་ཚེས་3ལ་འོས་འཕེན་པར་ཕེབས་ཤོག་གལ་ཆེ་དོན་ཆེ་སྲིད་ཀྱི་དུས་ཚོད་ངེས་པར་དུ་བཏོན་བྱས་ནས་འོས་འཕེན་ནང་ལ་མཉམ་ཞུགས་གནང་རོགས་ཞེས་གུས་མོས་འབོད་སྐུལ་ཞུ་གི་ཡོད། སྤྱི་འཐུས་དང་ད་ལྟ་སྲིད་སྐྱོང་གཉིས་ཀྱི་ཨ་ནི་འོས་བསྡུ་འདི་ད་སླེབས་རན་མི་ཡིན་མི་འདི་ཨ་ནི་ཚང་མས་ཨ་ནི་ཆ་ཤས་ངེས་པར་དུ་ལེན་རོགས་གནང་ཟེར་ཏེ་ངས་འབོད་སྐུལ་ཞུ་གི་ཡོད། གཞོན་སྐྱེས་རྣམ་པས་ཨ་ནི་བོད་ཀྱི་གནས་སྟངས་འདི་ག་འདྲས་ཆགས་ཡོད་མེད་ལོ་5ཡི་ཕྱི་ལོགས་ལ་འདི་ཚང་མ་ང་ཚོའི་ལས་འགན་ཞིག་ཆགས་ཡོད་དུས་འོས་དེ་འཕེན་རོགས། འོས་བསྡུ་འདི་རྩ་ཆེན་པོ་བརྩིས་ནས་ཨ་ནི་འོས་ཤོག་བླུག་ག་ཕེབས་རོགས་ལབ་ནས་རེ་སྐུལ་བྱེད་ཡིན། ལས་ཀ་ཆེ་ཆུང་ལ་མ་བལྟས་པར་ངེས་པར་དུ་འོས་ཤོག་བླུག་ག་ཕེབས་རོགས་གནང་། འོས་ཤོག་བླུག་ཡ་དུས་ཚོད་སླེབས་སོང་། སྲིད་སྤྱི་གདམ་ཡ་དུས་ཚོད་སླེབས་སོང་། ཆིག་སྒྲིལ་སྟོན་ཡ་དུས་ཚོད་སླེབས་སོང་། མང་གཙོའི་སྤྱི་ཚོགས་ནང་འོས་འཕེན་རྒྱུ་དེ་ནི་མང་གཙོའི་མཚན་ཉིད། མང་གཙོའི་གྲུབ་ཆ། ཡང་ན་མང་གཙོའི་མ་ལག་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་པས། མང་གཙོའི་སྤྱི་ཚོགས་ནང་འོས་འཕེན་ཡ་དེ་ནི་དང་པོའི་ནང་གི་དང་པོ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལོ་ངའི་འོས་འཕེན་ཡ་དེ་ཐེངས་མ་དང་པོ་ཞིག་ཆགས་ཡོད་དུས་ངས་གོ་སྐབས་དེ་ཟིན་ནས་འོས་ཤོག་བླུག་ག་འགྲོ་ཡ་ཡིན། ང་ཚོའི་གི་དམངས་གཙོ་དང་གཞན་གྱི་དམངས་གཙོ་བར་ལ་ཁྱད་པར་ཆེ་ཤོས་འདྲ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་གི་དམངས་གཙོ་དེ་ད་གོང་ས་མཆོག་གིས་གནང་པའི་ཨ་ནི་དམངས་གཙོ་རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བའི་དམངས་གཙོ་དེ་ཨ་ནི་ང་རང་ཚོ་བོད་མི་ཚོས་ཨ་ནི་བེད་སྤྱོད་ཡག་པོ་བཏང་དགོས་དེ་ང་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་ཡང་འོས་འདི་ག་རེ་བྱས་ནས་བླུག་དགོས་རེད་ལབ་པ་ན་དང་པོ་དེ་ང་རང་ཚོའི་ཐོབ་ཐང་ཆགས་དགོས་རེད་རེད་བ། ད་གོ་སྐབས་དེ་བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་ལ་མ་ཞིག་ཡོད་མ་རེད། ང་རང་ཚོ་བོད་ནང་ལ་ཡོད་མཁན་བོད་རིགས་སྤུན་ཟླ་ཡོངས་ལ་དགོངས་པ་བཞེས་ནས་གོ་སྐབས་དེ་དམ་འཛིན་གནང་རོགས། འོས་འཕེན་པ་ཚང་མས་ངེས་པར་དུ་ཆ་ཤས་བཞེས་རོགས་གནང་། སྲིད་སྐྱོང་དང་སྤྱི་འཐུས་འོས་མི་ཤིན་ཏུ་ཡག་པོ་ཞིག་གདམ་དགོས་གལ་ཆེན་པོ་ཆགས་ཡོད་དུས། སྲིད་སྐྱོང་དང་སྤྱི་འཐུས་འོས་མི་རྣམས་ཀྱིས་ནི་རང་ཁྱིམ་དང་ལས་གནས་དེ་ཡག་པོ་མཁྱེན་གྱི་འོག་ནས་འོས་འཕེན་རོགས་ཞུ་ཡ་ཡིན། ཚང་མ་གིས་ཨ་ནི་ཐུགས་ཁུར་ཆེན་པོ་བཞེས་བྱས་ནས་ཨ་ནི་ཅིག་ཆོལ་ཁ་ཕྱོགས་རིས་མེད་པ་དང་ཨ་ནི་གང་ཟག་སོ་སོ་གི་ལུང་ཚན་གྱི་དེ་འདྲ་གི་དབྱེ་བ་མེད་པ་དང་བྱས་ནས་ནི་སྲིད་སྐྱོང་རེད། ད་ནང་བཞིན་སྤྱི་འཐུས་རྣམ་པ་རེད། ཡ་གདམ་ཡག་གི་ཆེད་ལ་ཨ་ནི་མི་མང་ཚང་མས་ཐུགས་ཁུར་ཆེན་པོ་བཞེས་བྱས་ནས་ཨ་ནི་མཉམ་རུབ་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་གི་ཡོད། ད་ལྟ་སྤྱི་ཟླ་དང་པོའི་གི་ཚེས་3ལ་ང་ཚོ་སྔོན་འགྲོའི་གི་འོས་བསྡུ་འདི་ཆགས་བསྡད་ཡོད་རེད། འདི་ཡིན་ཙང་ཚང་མས་གི་ཡིན་གཅིག་མིན་གཅིག་ནི་ངེས་པར་དུ་གལ་ཆེན་པོ་ཞིག་བརྩིས་ནས་ནི་འོས་བསྡུ་ནང་མཉམ་ཞུགས་གནང་རོགས་གནང་ལབ་ནས་ངེད་ཀྱིས་རེ་སྐུལ་ཞུ་ཡ་ཡིན། ད་ལྟའི་ང་ཚོའི་འོས་བསྡུའི་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་འོས་མི་བྱས་ནས་འཛུལ་ཞུགས་བྱས་ཤག་ཨ་ནི་འདི་ངའི་གནས་སྟངས་ཡག་པོ་ཅིག་རེད་བསམ་གྱི་འདུག་དམིགས་བསལ་གྱི་གཞོན་སྐྱེས་ལ་རེ་སྐུལ་ལ་ད་ལྟའི་དུས་ཚོད་ལ་ཨ་ནི་འོས་དེ་རྩ་ཆེན་པོ་ཞིག་བརྩིས་ནས་ཨ་ནི་འོས་ཤོག་བླུག་ག་ཕེབས་རོགས་ལབ་ནས་རེ་སྐུལ་བྱས་ཡིན། རྒྱལ་མཆོག་བསྟན་འཛིན་རྒྱ་མཚོའི་ཐུགས་རྗེ་ཡིས། མང་གཙོའི་ལམ་བཟང་བསྩལ་བར་བཀའ་དྲིན་ཆེ། འབྲས་བུ་ཕན་བདེའི་ལམ་བཟང་ཀུན་འདུས་ན། ལྷུན་གྱིས་གྲུབ་པར་མཛད་སོང་ཨེ་མ་ཧོ། ཨེ་མ་ཧོ། མ་འོངས་བོད་ཀྱི་རྩ་དོན་ཆེད་རང་གི་མངོན་འདོད་དང་འཆར་སྣང་དེ་སྒྲུབ་འདོད་ཡོད་ན། དེ་སྒྲུབ་ཐུབ་མཁན་གྱི་འོས་མི་ཞིག་རང་གིས་ངོ་ཤེས་པའི་ཐོག་ནས་ད་རེས་འོས་འཕེན་རྒྱུ་དེ་ནི་གོ་སྐབས་ཤིག་ཆགས་རེད། དེ་མིན་ཕྱིས་སུ་མ་འགྲིག་པ་བརྒྱ་བཤད་ན་ཡང་དེ་ཕྱིས་དྲགས་པ་རེད། གོང་ས་མཆོག་གིས་གནང་པའི་དེ་འདྲའི་དམངས་གཙོ་རྩ་ཆེན་པོ་ཞིག་ཡོད་དུས་ཙམ་ནས་ང་ཚོ་འདི་བེད་སྤྱོད་བཏང་ཡ་འདི་ང་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ནང་བཞིན་གྱི་སོ་སོ་གི་འོས་མི་སྐོར་ལ་རྩད་གཅོད་ཡག་པོ་བྱེད་རོགས་གནང་། སོ་སོ་གི་འོས་མི་འདི་བསམ་བློ་ཡག་པོ་བཏང་ནས་ཨ་ནི་གདམ་རོགས་གནང་། ཨ་ནི་འོས་ཤོག་བླུག་ག་ཕེབས་རོགས་གནང་། ང་རང་ཚོ་ལ་ལྷག་པར་ནི་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་དེ་མར་གསོལ་རས་གནང་བ་ཡིན་དུས་ཨ་ནི་ཚང་མས་དེའི་ཐོག་ལ་ཡང་འགན་བཞེས་ནས་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་ཨ་ནི་ཕན་ཡག་གི་ད་ནུས་པ་བཏོན་ཐུབ་མཁན་གྱི་ཨ་ནི་འགོ་བྱེད་ཅིག་གདམ་སྒྲུག་བྱེད་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་ཚང་མས་དེའི་ཐོག་ལ་ཡང་ ག་རེ་ཟེར་དགོས་རེད། ད་ཆ་ཤས་ལེན་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོས་བླུག་ཡ་དེ་དམངས་གཙོའི་ལམ་ལུགས་ནང་གི་ཐོབ་ཐང་ཆེ་ཤོས་ཅིག་རེད་ལ། ལས་འགན་ཡང་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་རེད། རྒྱུ་མཚན་གང་ཡིན་ཟེར་ན། དམངས་གཙོའི་རྒྱལ་ཁབ་ཅིག་ཡར་རྒྱས་དང་ཚགས་ཚུད་གང་འདྲ་ཡོང་མིན་དེ། འཛིན་སྐྱོང་དང་ཁྲིམས་བཟོ་ལྷན་ཚོགས་ནང་ལ་ཕྱག་ལས་གནང་མཁན་ཚོ་ལ་རག་ལས་ཡོད་པ་རེད། དེ་སོང་ཙང་ཚང་མས་ངེས་པར་དུ་འོས་བསྡུ་ནང་ཆ་ཤས་བཞེས་རོགས་གནང་། ང་ཚོ་རྒྱལ་བ་རིན་པོ་ཆེས་གནང་བཞག་པའི་དམངས་གཙོ་འདི་ང་རང་ཚོ་ནི་བེད་སྤྱོད་བྱས་ཏེ་གལ་ཆེན་པོ་རེད། འདི་གོ་སྐབས་ཅིག་ཆགས་བསྡད་རེད། ང་རང་ཚོ་གི་ལས་འགན་ཅིག་ཆགས་བསྡད་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་ཚང་མས་ཀྱིས་ནི་འོས་བསྡུ་ནང་མཉམ་ཞུགས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། དམིགས་བསལ་གྱིས་གཞོན་སྐྱེས་ཚོ་གིས་འོས་བསྡུ་ལ་མཉམ་ཞུགས་གནང་ཡ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་རང་ཚོ་གི་ད་ལྟ་བ་གཅིག་པོ་མ་རེད། མ་འོངས་པ་ལ་ཡང་བོད་པའི་འཐབ་རྩོད་དང་བོད་མིའི་གནས་སྟངས་ལ་ཁྱད་པར་ཆེན་པོ་བཟོ་གི་རེད། ཨ་ནི་འདི་གིས་རྒྱ་ནག་ལ་ཡང་བརྡ་ལན་ཤུགས་ཆེན་པོ་ཞིག་སྤྲད་ཐུབ་ཀྱི་རེད། འདི་ཡིན་ཙང་སོ་སོ་གི་ཐོག་ནས་ཞིབ་འཇུག་ཡག་པོ་གནང་བྱས། ཕུགས་རྒྱང་རིང་པོ་ཐོག་ལ་བསམ་བློ་བཏང་བྱས། གོ་སྐབས་དེ་མ་ཤོར་བ་བྱས་ནས་ཡིན་གཅིག་མིན་གཅིག་ཕྱི་ཚེས་3ལ་ཆ་ཤས་ལེན་རོགས་གནང་ཞུ་ཡ་ཡིན། འོས་འཕེན་ག་ངེས་པར་དུ་ཕེབས་རོགས་གནང་། སྐབས་མང་པོ་ཅིག་ད་མང་གཙོའི་ཆེད་དུ་སྲོག་གི་འགྲོ་གྲོན་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་བོད་མི་རྣམས་ལ་རྒྱལ་བ་རིན་པོ་ཆེ་མཆོག་གིས་མང་གཙོའི་གསོལ་རས་ཤིག་གནང་ཡོད་རེད་ལ། མང་གཙོའི་ཆ་ཤས་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་འོས་འཕེན་ཡ་དེ་ཡིན་དུས། ཨ་ནི་འོས་བསྡུའི་ནང་ལོགས་ལ་མཉམ་ཞུགས་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་འདི་ཡང་འོས་འཕེན་པའི་སྐབས་ལ་ཨ་ནི་ཆོལ་ཁ་ཆོས་ལུགས་ལ་དབྱེ་བ་མེད་པ་བྱས། ཨ་ནི་འདི་ངའི་སྤུན་ཀྱག་ཡིན། འདི་ངའི་ཕ་ཡུལ་གཅིག་པ་ཡིན། དེ་འདྲ་མེད་པ་བྱས། ང་རང་ཚོས་བོད་རྩ་དོན་ལ་སུ་གིས་ཕན་ཐོགས་ཐུབ་ས་རེད། འོ་དེ་འདྲ་ཞིག་ལ་ལྟ་ནས་ཨ་ནི་འོས་ཤིག་འཕེན་རོགས་ཞེས་ཞུ་ཡ་ཡིན། གོང་ས་མཆོག་གིས་གསོལ་རས་གནང་བའི་མང་གཙོ་དེ་ལ་ཆེ་མཐོང་དང་གོང་ཐང་། ཡང་ན་གཅེས་འཛིན་དང་གོང་འཕེལ་གཏོང་འདོད་ཡོད་ན་ད་རེས་འོས་འཕེན་དགོས་རེད། མ་ཟད་འོས་འཕེན་པའི་སྐབས་ལ་སོ་སོའི་བཀའ་སྤྱི་སུ་ལ་ཡང་འོས་འཕེན་གྱི་ཡོད་ནའི། བཀའ་སྤྱིའི་དོ་བདག་སོ་སོའི་མིང་དང་ལས་གནས་ས་གནས་དེ་ཚོ་ཁ་གསལ་པོ་བྱས་ནས་བྲིས་ཡ་དང་བར་སྟོང་མ་བཞག་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་གལ་སྲིད་དེ་བར་སྟོང་བཞག་པ་དང་ཁ་གསལ་པོ་མེད་པ་ཡིན་ན་སོ་སོའི་འོས་དེ་རྩིས་མེད་འགྲོ་དུས་སོ་སོའི་མང་གཙོའི་ཐོབ་ཐང་དེ་ད་ག་རང་བརླག་འགྲོ་བ་དང་གཅིག་པ་ཆགས་ཀྱི་འདུག་འདི་ཡང་འོས་འཕེན་པའི་སྐབས་ལ་སོ་སོའི་གི་འོས་མི་ཅིག་ཡོད་རེད་བ། འོ་འདི་གི་ཨ་ནི་མཚན་ཨ་ནི་ལས་གནས་དང་ཨ་ནི་དོན་གནས་འདི་ངེས་པར་དུ་མཁྱེན་པ་གནང་རོགས་གནང་། འོས་འདི་རྩིས་མེད་མ་འགྲོ་ཡ་ཆེད་དུ། འོས་འཕེན་པའི་སྐབས་སུ་དོ་བདག་སོ་སོ་གི་སྲིད་སྐྱོང་ཡིན་ནའི་འདྲ་འདུག་ཨ་ནི་སྤྱི་འཐུས་ཡིན་ནའི་འདྲ་འདུག་འོས་འཕེན་སའི་གི་འགེངས་ཤོག་དེའི་ནང་ལོགས་ལ་ཨ་ནི་དོ་བདག་སོ་སོ་གི་མཚན། ཨ་ནི་ད་ལྟའི་གི་སྡོད་གནས། ཨ་ནི་ལས་གནས་ག་རེ་གནང་གི་ཡོད་ན་དེའི་སྐོར་ལ་མ་ནོར་བ་ཞིག་རྐྱང་ཡ་དེ་དམིགས་བསལ་དུ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། གངས་ཅན་བོད་མིའི་སེར་སྐྱ་ཁྲེལ་གཞུང་མེད། ཕྱོགས་ལྷུང་འཐེན་འཁྱེར་བསམ། ལ་བའི་གསར་འགྱུར་ཕྱག་ལས་གནང་མཁན་དང་གསར་འགྱུར་གསན་མཁན་ཚང་མ་ལོག་ལ་ཡ་ཨ་ནི་ང་དགེ་འདུན་ཆོས་འཕེལ་གྱི་ཨ་ནི་གུས་འདུད་དང་ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ང་བོད་གཞུང་གི་ལས་བྱེད་རྙིང་པ་ཅིག་ཡིན། བོད་རང་བཙན་སྐབས་ལ་གཞུང་ལ་མི་མང་གི་ཞབས་ཕྱི་ཞུས། ཨ་ནི་བཙན་བྱོལ་ཚུད་དེ་བྱས་ནས་བཙན་བྱོལ་གཞུང་དང་ཨ་ནི་མི་མང་ཞབས་ཕྱི་ལོ་མང་ཞུས་བྱས། ཨ་ནི་རིམ་པས་དུས་ཚོད་དང་བསྟུན་བྱས་ཨ་ནི་རྒན་ཡོལ་ཞུས་བྱས་འདུག་བྱས་པ་དེ་འདྲ་ཞིག་ཡིན། སྐབས་སུ་བབས་པའི་འབོད་སྐུལ་ཞུ་ཡ་དེ་ལ་ཡ། ང་རང་ཚོ་གལ་ཆེ་ཤོས་དེ་ད་མི་མང་གི་གཞུང་གི་འཛིན་སྐྱོང་གི་ལས་འགན་འཁྱེར་མཁན་སྤྱི་འཐུས་དང་ད་ག་ནང་བཞིན་བཀའ་ཤག་བཀའ་བློན་ག་ཚོད་རེ་ཁྲི་པ་ད་དེ་ཚོའི་འོས་བླུག་ཡ་དེ་མི་མང་རང་གི་ལས་འགན་སོང་ཙང་དེ་ཚང་མ་ལོག་གི་གལ་ཆེ་དོན་ཆེ་བྱས་བྱས་དགོངས་པ་བཞེས་བྱས་ཚང་མ་ལོག་གཟབ་གཟབ་བྱས་བྱས་འོས་ཤོག་བླུག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་འདུག་དེ་མི་མང་གི་གཞུང་དེ་མི་མང་གི་བདག་པོ་རྒྱབ། མི་མང་གི་འཛིན་སྐྱོང་གི་ཐོག་ལ་ཡ་འགན་འཁྱེར་བྱེད་ཡག་གི་ལས་ཀའི་འགན་གཙོ་བོར་དེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཚང་མ་ལོག་དེའི་ཐོག་ལ་ཡ་ཤུགས་སྐྱོན་རོགས་གནང་ཞུ་ཡ་ཡིན། གལ་ཆེ་ཤོས་ང་རང་ཚོ་ནང་ཁུལ་ཕ་གིར་གཅིག་སྒྲིལ་གཅིག་རྒྱབ་གཅིག་གནོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་འདུག་ཐུགས་ཞུ་ཡ་ཡིན། ཚང་མ་ལོག་ལ་ངས་བཀྲ་ཤིས་བདེ་ལེགས་དང་ཨ་ནི་ང་རང་ཚོའི་དམིགས་ཡུལ་རྩ་བ་རོ་པོ་དེ་ང་རང་ཚོའི་ལུང་པ་དང་ང་རང་ཚོའི་རྒྱལ་ཁབ་ ང་རང་ཚོ་མི་མང་གི་རང་དབང་གི་ཐོག་ནས་འཛིན་སྐྱོང་གི་འགན་འཁྱེར་བྱས་བདག་པོ་རྒྱག་རྒྱུ་ཡོང་ཡག་གི་ད་སྨོན་ལམ་དང་ཨ་ནི་ཚང་མ་ལོག་གི་དེའི་ཐོག་ལ་ཡ་གཅིག་གཅིག་གི་ཐོག་ནས་སེམས་ཤུགས་བྱས་གོམ་པ་རྒྱག་དགོས་ཡ་གལ་ཆེན་པོ་འདུག་ཨ་ནི་དེའི་ཐོག་ལ་ཚང་མ་ལོག་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ད་བོད་ནང་ལ་སྡུག་བསྔལ་དེ་ག་ལ་ནི་རང་དབང་ཡོད་མ་རེད། ག་རེ་སེམས་ལ་ག་རེ་སེམས་ལ་བྱུང་ན་ནི་ང་ཚོ་དཔེ་ལ་ཡོད་ཁོ་ར་རེད། ཁོག་པའི་ནང་ལ་མེ་འབར་ནས་ཁ་ནས་བྲོ་བ་མ་ཐོན་པ་སྡུག་རུས་རྒྱབ་བྱས་སྡོད་དགོས་ཡག་ཟེར་མཁན་ཅིག་ཡོད་རེད། དེ་འདྲས་རེ་ཞིག་རེད། ད་ང་ཚོ་བཙན་བྱོལ་གཞུང་དེ་དེ་སླེབས་ནས་ཨ་ནི་ཚང་མ་ལོ་ཅིག་སོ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 ་ལ་ཡ་ཆོས་སྲིད་གང་ཅིའི་ཐོག་ལ་ཡ་སོ་སོ་རང་དབང་ཡོད་པ་དེ་བཟང་ཕྱོགས་ལ་བེད་སྤྱོད་བཏང་བྱས་ཨ་ནི་ཚང་མ་ལོག་གི་ཧུར་ཐག་པ་བཏང་གནང་རོགས་གནང་ཞུ་བ་ཡིན། ཨ་ནི་ང་རང་ཆ་བཞག་ན་ནས་ད་ལྟ་བར་དུ་དཔེ་དེ་ལོ་རྒན་གོག་ཕལ་ཆེར་བར་དུ་ཧུར་ཐག་པ་ཐག་ཞུ་རྒྱུ་བྱུང་བ་དེ་ང་རང་ལ་ཡ་དགའ་བ་སྒོམ་བྱས་ཐུག་བསྡད་ཡོད། ཨ་ནི་ད་ག་ནང་བཞིན་ཚང་མར་ཞུ་ཡ་དེ་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཡུན་རིང་དུ་གནས་པ་དང་། ཆོས་སྲིད་ཀྱི་ཐུགས་བཞེད་མཐའ་དག་ལྷུན་གྱིས་གྲུབ་པ་དང་། ཨ་ནི་ང་ཚོ་མི་མང་མང་ཚོགས་རྣམས་གཅིག་རྒྱབ་གཅིག་གནོན་བྱས་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ཆོས་སྲིད་གཉིས་ཀྱི་ལས་དོན་ཚང་མ་ལོ་ཚགས་ཚུད་པོ་ཡོང་ཡག་གི་ཨ་ནི་ངས་སྨོན་ལམ་ཞུ་ཡག་བྱས་བྱས་ཐུགས་བཞེད་ཡིན། ཨ་ནི་ཚང་མ་ལོ་ནས་ང་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཐུགས་རྗེ་གནང་། བདེན་མཐའ་གསལ་བའི་མུན་སེལ་སྒྲོན་མེ།